ནི་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་མ། གཽ་ཏམ་དེ་ལ་ཕྱག་འཚལ་ལོ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་བདེ་འགྲོ་མིའི་དམ་དང་ལྷུན་ནས་སུ་མེད་ག་ནས་སུ། ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ་ལོ། གངས་རི་ར་བ་བཀོད་པའི་ཞིང་ཁམས་ན། ཕན་དང་བདེ་བའི་དངོས་གནས་འབྱུང་བ་ནི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་གི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐོག་མ་དེ་ན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡས་ཡིན། ད་དེ་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ད་ག་རེ་ཡིན་ཟེར་ནའང་ད་ལྟ་ཉེ་ཆར་རྣམ་པ་ཚོ་མཁྱེན་མཁྱེན་རེད། ད་ཕྱི་རྒྱལ་ཁག་ལ་ང་ཚོ་གི་ནང་པ་ཡིན་པ་ནང་པ་མ་ཟད་བོད་པ་ཡིན་པ་བོད་པ་ཡིན་པ་བོད་གངས་ཅན་སྐྱེས་པའི་ད་མི་གཅིག་གིས་ད་ང་གཅིག་གི་སངས་རྒྱས་སྐུ་ལ་རྐང་པ་བཞག་ཡ་དང་དེ་ནས་ཁོ་གི་སངས་རྒྱས་བླ་མའི་སྐུ་པར་ལ་རྐང་པ་བཞག་ཡ་དང་དེ་ནས་དཔེ་ཆ་ཚུར་རྐང་པ་བཞག་ཡ་དེ་ནས་དེ་ནམ་རྒྱུན་སྡུག་ཅག་དེ་འདྲ་ཁོས་ཞིག་རྣམ་པ་ཞིག་མང་པོ་ཞིག་བསྟན་ཡོད་རེད། ད་ཚང་མ་སེམས་ཕམ་ནས་བསྡད་ཡོད་རེད། དེ་ཡིན་ན་ད་ང་ཚོ་གཅིག་གི་ཁོ་གི་ལབ་པ་དེ་ལ་ད་ང་ཚོ་གི་ཅིག་དེ་ལ་ཡང་ང་ཚོ་གི་ཅིག་ད་ང་རང་ཐོག་ནས་ཡང་ཅིག་ནམ་རྒྱུན་སྡུག་ཅག་སྤེལ་ཡ་དང་དེ་ཁོ་ལ་དམོད་མོ་དྲང་ཡ་དང་ད་ང་ཚོ་ཅིག་བརྙན་ཐུང་ཐོག་ནས་ཁོ་ལ་ཅིག་བསད་ཀྱི་ཡིན་ད་གཉིད་ཀྱི་ཅིག་བྱེད་ཀྱི་ཡིན་ཟེར་དེ་འདྲའི་ལབ་མཁན་དེ་འདྲའི་ད་དེ་འདྲའི་རྣམ་པ་མང་པོ་ཅིག་ད་བྱུང་ཡོད་རེད་ད། ད་ཡིན་ན་དེ་ཚོ་ཚང་མ་སོ་སོ་གི་རྣམ་འགྱུར་རེད་བ། ད་ཡིན་ནའང་དེ་ཚོ་ཅིག་གི་དེ་ཚོ་ཅིག་དེ་འདྲ་བྱུང་ཡོད་རེད། ད་ཡིན་ན་ང་རང་གི་དེ་ག་ལ་ད་བསམ་ཚུལ་ག་རེ་ཡིན་ཟེར་ན་རྣམ་པ་ཚོ་བསམ་ཚུལ་དེ་ང་རང་གི་ག་རེ་ཡིན་ཟེར་ན་རེད་བ། ད་ཁོ་རང་གི་དེ་འདྲའི་བི་ཌིའོ་མཐོང་བའི་ཉི་མ་དང་པོ་དེ་ང་རང་ངོས་ནས་མཚན་ལ་གཉིད་མ་ཁུག་ཁ་ལག་ཟ་སྙིང་མ་བྲོ་བ་ད་ཅིག་གི་ང་རྒྱལ་འདྲ་བོ་སྐྱེས་དེ་འདྲ་མང་པོ་ཤི་སོང་ར། དེ་ནས་ཡིན་ན་ད་ང་རང་གི་ང་ཚོ་ད་བླ་མ་བཟང་པོ་གི་སློབ་མ་ཡིན་དུས་ག་ལ་ད་ང་ཚོ་བླ་མ་བཟང་པོ་སློབ་མ་ཚང་མ་བཟང་པོ་ཡིན་རེད་བ་ད། ད་ཡིན་ཙང་དེ་ནི་ང་ཚོ་བླ་མ་གི་གསུང་ལམ་སང་ངེད་ཀྱི་དྲན་སོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་ག་དུས་ནས་སྐུ་མདུན་ག་དུས་ད་ཕྱི་རྒྱལ་ཁག་ཕེབས་ན་རེད། ལ་དྭགས་ད་ལྟ་ཉེ་ཆར་ལ་དྭགས་ཕེབས་ན་རེད། ཁོང་ག་དུས་ན་རྒྱལ་བ་རིན་པོ་ཆེ་འདི་གསུང་དེ་རེད། ང་ཚོ་ཚང་མ་ལ་ནི་ཁྱེད་རང་ཚོ་བྱང་ཆུབ་སེམས་དཔའ་སྒོམ་ཤོག་ཨ། ཁྱེད་རང་ཚོ་སྟོང་པ་ཉིད་སྒོམ་ཤོག་ཨ། དེ་ང་ཏན་ཏན་ཕན་གྱི་ད་སྐུ་མདུན་ག་དུས་ནས་གསུང་དེ་ང་རང་དེ་ཚེ་ཉམས་ལེན་བྱེད་ཀྱི་ཡོད། ཡིན་ན་ང་ཉམས་ལེན་ཞེ་པོ་ཡོད་པའི་སྐོར་ང་དཔེ་རྫོགས་ཆེན་པ་དེ་འདྲ་ཡིན་དེ་འདྲ་ང་རྣམ་པ་ཞུ་གི་མེད། ཡིན་ན་ང་ད་ཅིག་དེ་འདྲ་ཉམས་ལེན་བྱེད་མཁན་ཆུང་ཆུང་ཞིག་ཡིན་རེད་བ། ད་ཆུང་ཆུང་ཞིག་ཡིན། ཐེབས་ཆག་ཞིག་ཡིན། ཡང་དེ་སོང་ཙང་ད་ང་རང་གི་དེ་ཉམས་ལེན་བྱེད་པ་ཡིན་ཏེ། ཉམས་ལེན་བྱེད་སྟངས་ནི་ཏན་ཏན་ཕན་གྱི་འདུག་རྣམ་པ་ཚོ་ལ་ངས་རེ་སྐུལ་འདི་ཞུ་ཡས་ཡིན། ཡང་ཅིག་ད་ཁོ་ལ་ང་རྒྱལ་བྱེད་ཡ་དང་ཁོ་ལ་ཅིག་སྐྱོ་གཏོང་བ་ངས་སྐྱོ་ཅིག་རྫོགས་ག་སྐྱོ་སི་ཁོ་ཤ་ཤ་དམོད་མོ་དྲང་ད་འདི་རྣམ་པ་རྩ་བ་ཉིད་མ་བསྟན་ན་རྣམ་པ་ཚོ་ཁོ་ད་ལས་ངན་བསགས་ཚར་རེད་སྙམ་སྙམ་པ་ནི་རྣམ་པ་ཚོ་ཡང་ང་ཚོ་གི་ཁོ་མཉམ་པོ་མཉམ་པོ་ལ་ང་ཚོ་གི་དེའི་སྐོར་ལ་ང་ཚོ་གི་ཅིག་ཉེས་དམིགས་བསགས་པ་ན་དེ་ང་ཚོ་ང་སྡུག་གྱོང་ང་ཚོ་རེད། དེ་རེད་ཁོ་ལ་ག་གེ་ཞིག་ཡོད་མ་རེད་བ། ཁོ་ལས་ཀ་ཚར་ཚར་ཁོ་རང་འགྲོ་ཁོ་རང་འགྲོ་གི་རེད་བ། ད་འདི་སྐོར་ལ་རྣམ་པ་ཚང་མ་གི་དེ་འདི་སྐོར་ལ་ཅིག་ཁོ་ལ་ང་རྒྱལ་བསྟན་པ་བསད་པ་ཅིག་གཏོང་བ་ཅིག་བྱེད་དགོས་དེ་རྩ་བ་ཉིད་མ་བཏང་། བྱང་ཆུབ་སེམས་དཔའ་སྒོམ། བྱང་ཆུབ་སེམས་དཔའ་སྒོམ་ནི་དངོས་གནས་ཁོ་ལ་ཏན་ཏན་ཁོ་རང་ཕན་གི་འདུག་ད་རྣམ་པ་ཚོ་དངོས་གནས་ཁོ་ཏན་ཏན་ཕན་གི་འདུག་ད། ད་ངས་དེ་རིང་འདི་བི་ཌིའོ་འདི་མ་བཟོ་བསམ་སོང་། ད་ཅིག་མ་བཟོ་ན་འགྲིག་གི་མི་འདུག་ག་ཡུ་ཊུབ་པར་ཚང་མ་གི་འདི་བཟོས་ཚར། ད་ང་ཕལ་ཆེར་ཐ་མ་ཡིན་ཟེར་ད་དེ་རིང་། ད་ཅིག་ནམ་རྒྱུན་ང་རང་གི་ཅིག་སི་ཊོ་རི་དེ་བླུགས་བསྡད་ན་འདི་འགྲིག་གི་མི་འདུག་ར། ད་ཅིག་ང་ཅིག་དཀྲུག་དེ་བླུགས་བསྡད་ཡོད་དེ་འདྲ་བླུགས་ན་འགྲིག་གི་མི་འདུག་ར། ག་ལ་ན་འདི་ཅིག་ང་རང་ཚོ་ཡུ་ཊུབ་པར་སོ་སོ་ད་མི་སོ་སོ་ལས་འགན་རེ་རེ་ཡོད་ར་ད། དེ་སོང་ང་ཚོ་ལས་འགན་ཡིན་འདུག་ག་འདི་སྐོར་ལ་ཡང་ཏི་སི་མ་བཤད་ན་འགྲིག་གི་མི་འདུག་ར། དེ་ཅིག་བཤད་ན་ཡང་བདེ་བོ་མེད་སྐྱོ་ཟེར། མ་བཤད་ན་དེ་མ་བདེ་སོང་། དེ་འདི་དེ་རིང་འདི་གི་བརྙན་ཐུང་དེ་གི་བཟོས་བཞག་མེད་པ། ཨ་ནི་འདི་བྱས་ཨ་ནི་རྣམ་པ་ཚོ་ཨ་ནི་འདི་ག་ལ་བྱང་ཆུབ་སེམས་དཔའ་སྒོམ་རོགས་གནང་། ད་ནི་ངའི་སྐུ་མདུན་གྱི་ད་ལ་ལ་བཀའ་སློབ་ཅིག་ངས་འདི་མཉམ་པོ་བཀའ་སློབ་ཅིག་ངས་མཉམ་པོ་ཨེཌ་བྱས་ཡོད། དེ་རྣམ་པ་ཚོ་གཟིགས་རོགས་གནང་། བཀའ་སློབ་འདི་གཟིགས་ན་པ་ཀ་ཏན་ཏན་རྣམ་པ་ཚོ་སེམས་ལ་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་འདི་སྐོར་ལ་ཨ་ནི་ཁོ་ལ་ང་རྒྱལ་མ་བྱེད། ཁོ་ལ་ང་རྒྱལ་མ་གནང་། ཁོ་ལ་དམོད་མོ་མ་དྲང་། དེ་ནས་མ་བྱེད་ནས་ཁོ་ལ་ཅིག་བྱང་ཆུབ་སེམས་དཔའ་གི་རྣམ་པ་སྟོན་རོགས་གྱིས། རྣམ་པ་ཚོ་དེ་ངས་རེ་སྐུལ་ཅིག་ཞུ་ཡ་ཅིག་དེ་ཡིན། གཉིས་པ་དེ་ལ་ཨ་ནི་དེ་ནས་ད་ལྟ་ང་ཚོ་ད་ལྟ་ཡུ་ཊུབ་པར་ཞིག་གིས་ད་དཔེ་ཡག་པོ་གསུངས་བཞག་ད་ལྟ་དེ་ཧི་ལིང་ཕོ་གསར་ཟེར་བ་དེ་དཔེ་ཡག་པོ་གསུངས་བཞག་དེ་ཁོ་རང་གིས་ད་དེའི་སྐོར་ལ་མ་ཎི་ཕྲེང་སྐོར་ཅིག་བགྲང་བ་སོགས་དེ་ད་དེ་ཚོ་དཔེ་མི་སྲིད་ཡག་པོ་རྣམ་འགྱུར་ད་རྣམ་པ་ཡག་པོ་གི་རྣམ་འགྱུར་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོ་དེ་འདྲའི་ད་ནང་དོན་ལ་ཡག་པོ་འདུག་ཅེས་ཡིན་གཅིག་མིན་གཅིག་ད་བྱང་ཆུབ་སེམས་དཔའ་དེ་སྒོམ་དེ་སྐུ་མདུན་བཀའ་སློབ་དང་ལག་རྩལ་ངས་ཨེཌ་བྱས་ཏེ་བླུགས་ནས་ཉན་ནས། ཏན་ཏན་ངས་རྣམ་པ་ཚོ་ལ་འདི་གི་སྐོར་ལ་ཁྱད་པར་འགྲོ་གི་རེད་ཞུ་ཡ་ཡིན་ཏེ། ཨ་ནི་མཐའ་མ་དེ་ལ་ད་ངས་ག་རེ་ཞུ་ཡ་ཟེར་ན་ད་ལྟ་ཡུ་ཊུབ་པར་ཞིག་གི་ཕོ་གསར་ཅིག་གིས་དེ་ནང་གསུངས་བཞག་དཔེ་ཡག་པོ་གསུངས་བཞག་ནི་ཁོ་ལ་ཕོ་ལོ་ཝར་ད་8000་འདུག་རེད་ད། ད་དེ་ཕོ་ལོ་ཝར་ཚང་མ་8000་ཚང་མ་ཡང་ནང་བོད་པ་ཡིན་ནང་པ་ཡིན་དེ་ནི་ངས་ཧ་གོ་མེད་ད། ཨིན་ཇི་དེ་འདྲ་ཡོད་ཀྱི་རེད་བ། ཕྱི་རྒྱལ་ཁབ་མི་དེ་འདྲ་ཡང་གཞན་མ་མི་གཞན་མ་མི་རིགས་གཞན་པ་དེ་འདྲ་ཡོད་ཀྱི་རེད། ད་ཡིན་ན་ཕོ་ལོ་གནང་མཁན་དེ་འདྲ་ཡོད་ན་ཕོ་ལོ་མ་གནང་རོགས་ཅེས་ཞུ་ཡ་ཡོད་དེ་ཨན་ཕོ་ལོ་གནང་རོགས་གྱིས། ཨ་ནི་ཕེས་བུག་ཨ་ནི་ད་ཕོ་གསར་དེ་གསུངས་པ་ཕེས་བུག་ཨ་ནི་འདི་རི་པོར་ཊི་བྱེད་རོགས་གྱིས། ཨ་ནི་ཕེས་བུག་ད་རི་པོར་ཊི་ད་བྱེད་ཤེས་ཀྱི་རེད་བ། ད་སུ་ཡིན་ན་ད་ཁོ་གི་མིང་ག་རེ་ཡིན་ན་འདི་སྒང་ལ་འདི་ག་པོ་རོ་ཕའིལ་སྒང་བསྐྱོད་ནས་གསལ་དེ་ལ་དེ་བི་འདི་དེ་ཙག་ཙག་ཙག་བཞི་ལྔ་ཞིག་ཡོད་རེད། དེ་སྒང་ནས་ད་འདི་སྒང་ཨ་ནི་ག་རེ་ཟ་རི་པོར་ཊི་བི་ཌིའོ་བྷོ་རོཌ་ཀ་སི་ཊར་བྲིས་འདི་སྒང་ཀི་ལིག་བྱས་ཤིག་པོ་རེད། འདི་བྱས་རྣམ་པ་ཚོ་ཡང་ནི་ཐུགས་ཅག་གནང་རོགས་གྱིས། ཨ་ནི་ད་ནན་ཏན་ངེད་ཀྱི་རྣམ་པ་ཚོ་ནན་ཏན་རྣམ་པ་ཚོ་ལ་ངས་རེ་སྐུལ་ཞུ་གི་ཡོད། ཨ་ནི་ཁོ་ལ་བྱང་ཆུབ་སེམས་དཔའ་སྒོམ་རོགས་གནང་། ཨ་ནི་ཁོ་ལ་འདི་ང་རྒྱལ་དང་དེ་འདྲས་ཀྱི་རྣམ་པ་མ་བསྟན་ཅིག་བྱང་ཆུབ་སེམས་དཔའ་སྒོམ་རོགས། སྟོང་པ་ཉིད་སྒོམ་རོགས་གནང་། ཨ་ནི་རྣམ་པ་ཚོ་ཨ་ནི་འདི་གི་ཏན་ཏན་རྣམ་པ་ཚོ་ཁྱེད་རང་ཚོ་ད་ང་ཚོ་ག་ས། ལྟས་ངན་གྲོགས་ལ་འགྱུར་གྱི་རེད། དངོས་གནས་ད་དེ་རིང་དུས་སྐབས་ཅིག་སླེབས་དུས་ག་ལ་དེ་དེ་གི་བླ་མ་གི་ད་བླ་མ་གི་སྐུ་མདུན་ག་དུས་གསུངས་དེ་གི་རེད། ང་ལ་ཁྱེད་ཚོ་ང་ལ་བརྩེ་བ་ཡོད་ན་ངེད་ཀྱི་གསུངས་པ་དེ་ལག་ལེན་བཏང་ཤོག་སྐུ་མདུན་གསུངས་ཡོད་རེད། ད་དེ་རེད། ད་དུས་དེ་རིང་ལ་ངས་ལག་ལེན་བཏང་བའི་དུས་ཚོད་སླེབས་པ་རེད། རྣམ་པ་ཚོ་ལ་ཚང་མ་ཐུགས་ཅག་གནང་། བཀྲ་ཤིས། ཨ་ནི་ཐུགས་རྗེ་ཆེ། ཚང་མ་སེམས་མ་འཁྲུག་པ་ཅིག་སེམས་ལྷོད་ལྷོད་ཅིག་ཞུ་རོགས་གནང་། ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་བརྙན་ཐུང་དེ་དེ་རིང་འདི་ངས་མཚམས་བཞག་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཚེ་རིང་། ཚང་མ་ཉམས་ལེན། མདོར་ན་དགྲ་དེ་ཡང་དྲིན་ཆེན་པོ་ཡིན་པ་ཅིག་བྱང་ཆུབ་སེམས་སྒོམ་མཁན་ལ་སྙིང་རྗེ་ཉམས་ལེན་མཐིལ་དུ་བཟུང་དགོས་པ་རེད། སྙིང་རྗེའི་འགལ་ཟླ་དེ་ཨ་ནི་ཞེ་སྡང་རེད། ཞེ་སྡང་གི་ཐད་ཀར་གདོང་ལེན་བྱེད་མཁན་དེ་བཟོད་པ་རེད། བཟོད་པའི་ཉམས་ལེན་ཡོང་བ་ལ་དགྲ་དགོས་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་དམིགས་བྱས་བཟོད་པ་དགོས་ཡ་མི་འདུག་བ། ཨ་ནི་མགོན་པོ་ཀླུ་སྒྲུབ་ལ་དམིགས་བྱས་བཟོད་པ་དགོས་ཡ་མི་འདུག་བ། རྩེ་གཅིག་ཏུ་དད་པ་སྐྱེ་གི་རེད་བ། སོ་སོའི་དགེ་བའི་བཤེས་གཉེན་ལ་དམིགས་ནས་ཨ་ནི་བཟོད་པ་དགོས་ཡ་མི་འདུག་ག་བཟོད་པ་སྒོམ་པ་ལ་བཟོད་པ་སྒོམ་དགོས་ཀྱི་ཡོད་རེད། བཟོད་པ་སྒོམ་པ་ལ་བསྙད་བརྐོ་མཁན་གྱི་མི་གཅིག་བྱུང་ན་ཨ་ནི་ཁོང་ཁྲོ་སྐྱེ་སའི་ཡུལ་དེ་ལ་ཨ་ནི་དམིགས་ནས་བཟོད་པ་སྒོམ་ཡ་ཡོང་གི་རེད་བ། ཁུ་ནུ་བླ་མ་རིན་པོ་ཆེ། སྔས་མ་དེ་ངས་སྤྱོད་འཇུག་ཞུས་པའི་ཁ་ཐུག་འདི་གསུངས་མྱོང་། ལྷ་ས་ཡ། ཨ་ནི་མི་གཅིག་གླིང་སྐོར་དུ་ཕྱིན་པ་རེད། ད་གླིང་སྐོར་འགྲོ་མཁན་ཅིག་ཨ་ནི་གླིང་སྐོར་ཟུར་དུ་ཅིག་ཡ་ཡང་མི་གཅིག་འདུག་སོག་གི་བསམ་པ་ལ་ཅིག་སྒོར་མོ་རྒྱབ་ཅིག་བསྡད་ཡོད་རེད། བསམ་བློ་བཏང་ཅིག་འདུག་བསྡད་ཡོད་རེད། ཨ་ནི་གླིང་སྐོར་འགྲོ་མཁན་དེ་གིས་ཨ་ནི་ཁྱེད་རང་དེ་ཨ་ནི་ག་རེ་སྒོམ་གྱི་ཡོད་ཟེར་ལབ་པ་རེད། ང་བཟོད་པ་སྒོམ་གྱི་ཡོད་ཟེར་ལབ་པ་རེད། ང་བཟོད་པ་སྒོམ་གྱི་ཡོད་ཟེར་ལབ་པ་དང་ཨ་ནི་དེ་གླིང་སྐོར་འགྲོ་མཁན་དེ་ཁོ་དྲན་སྐྱིད་པོ་རག་འདུག་བ། བྱས་ན་ཁྱོད་རང་སྐྱག་པ་བཟོ་བ་ཟེར་ལབ་པ་རེད། ཨ་ནི་བཟོད་པ་སྒོམ་གྱི་ཡོད་ཟེར་མཁན་དེ་གིས་ལམ་སང་ད་སྐྱག་པ་ཁྱོད་རང་བཟོ་ཟེར་ལབ། བྱས་ཙང་ཁོ་ད་གིན་རྙོག་དྲ་བཟོ་མཁན་གྱི་མི་འདུག་ཙང་ནས་པས་བཟོད་པ་སྒོམ་བྱས་པས་བཟོད་པའི་ཕན་ཡོན་དེ་བསམ་ཕལ་ཆེར་ཡོད་རེད། ད་རྙོག་དྲ་བཟོ་མཁན་འཕྲད་པ་ད་ཁོས་བཟོད་པ་དེ་བརླག་སོང་། བྱས་ཙང་དེ་འདྲ་ཡིན་དུས་བཟོད་པའི་ཉམས་ལེན་བྱེད་པ་ལ་དགྲ་བོ་དགོས་ཀྱི་འདུག་ག་དེ་འདྲ་བསམ་བློ་བཏང་དུས་སྤྱོད་འཇུག་ནས་གསུང་ཡ་དེ་རེད། ཨེ་ནི་དགྲ་བོ་དེ་ང་ཚོས་ཅིག་ད་བཟོད་པ་གང་ལྟར་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་གི་འགལ་རྐྱེན་རུ་དེ་དགྲ་བོ་ལ་དགྲ་བོ་དང་ཅིག་ཨེ་ནི་ངན་སྨྲས་བརྗོད་པ་དང་ཅིག་སྐྱོན་མཚང་བྲུས་པ་དང་ཅིག་དེ་འདྲས་ཀྱི་ཐོག་ནས་ཨེ་ནི་ད་ཡང་ཅིག་སེམས་པའི་སྡང་བའི་སེམས་རུ་སྡུག་པའི་སེམས་དེ་སྐྱེ་ཡོང་གི་འདུག་ག་ཙང་ད་དེ་གི་དེ་ཨེ་ནི་ཕར་ཆེད་དུ་གཉེར་ནས་ད་ག་ཚོད་གཉེན་པོ་བསྟེན་ནས་སྤྱོད་འཇུག་གི་བཟོད་པའི་ལེའུའི་ཁ་ཐུག་ལ། ཨེ་ནི་མར་གསུངས་ཡོང་དུས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་ཡག་ཟེར་འདི་ཁ་ཐུག་གསུངས་ཡོང་དུས་དགྲ་བོ་དེ་དགེ་བའི་བཤེས་གཉེན་ནང་བཞིན་རེད། ང་རང་ཚོས་ཉམས་ལེན་བྱེད་ཡག་གི་དང་བཟོད་པའི་ཉམས་ལེན་བྱེད་ཡག་གི་དགེ་བའི་བཤེས་གཉེན་མཆོག་དེ་རེད། དེ་ལ་ཡང་ཁོང་ཁྲོ་བྱེད་རྒྱུ་ཚབ་ལ་དེའི་བཀའ་དྲིན་དྲན་དགོས་རེད། བཀའ་དྲིན་དྲན་ནས་རང་གི་བཟོད་པའི་ཉམས་ལེན་བྱས་པའི་དགེ་བ་དེ་དགྲ་བོ་ལ་བསྔོ་དགོས་རེད། འདི་གསུངས་འདུག་ག་ནུས་པ་ཆེན་པོ་ཞེ་དྲག་འདུག་ཟེར།